དེ་རིང་ཨ་ད་དེ་སྐྱེས་རབས་གསུང་ཆོས་རེད་པ། སྐྱེས་རབས་གསུང་ཆོས་རེད། ངས་ལ་ངས་འདི་ཅིག་ལབ་སྙིང་འདོད་སོང་། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། གདུལ་བྱའི་ཨེ་ནི་ཅིག་ལུས་ཀྱི་སྡུག་བསྔལ། ཨེ་ནི་སེམས་ཀྱི་ཅིག་དངངས་སྐྲག་འདི་ཡི་དེ་སྟོན་པས། དེའི་ད་རྒྱུ་སྡིག་པ་ད་ཅིག་ཉེས་པའི་རིགས་དེ་ཆུས་འཁྲུ་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། སེམས་ཅན་གྱི་སྡུག་བསྔལ་དེ་བཅོམ་ལྡན་འདས་ཁོ་རང་གི་ཕྱག་གིས་འདུག་སེ་བྱུག་བྱུག་གནང་ནས་ཨེ་ནི་ཕར་སྡུག་བསྔལ་སེལ་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཁོ་རང་ལ་ཐུགས་རྒྱུད་ཡོད་དེ་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་དེ་ཡིན་ཏེ་མི་གདུལ་བྱ་ལ་མར་སྦྱིན་ཡ་ཡོད་མ་རེད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། བཅོམ་ལྡན་འདས་ཁོ་རང་གི་ཉམས་མྱོང་གི་ཐོག་ནས་ཨེ་ནི་སེམས་མ་དུལ་བ་དུལ་བར་བྱེད་ཡ། མ་ཞི་བ་ཞི་བར་བྱེད་ཡ། ཨེ་ནི་ཨོ་དེ་འདྲའི་གི་ད་གང་ལྟར་ཁོ་རང་གི་ཉམས་མྱོང་གི་སྟེང་ནས་ཨེ་ནི་རྗེས་འཇུག་གི་གདུལ་བྱ་ཚོ་ལ་ཡ་ཨེ་ནི་སེམས་མ་དུལ་བའི་སྐྱོན་དེ་ཡི་དེ་ཕར་སེལ་ཐབས་ག་འདྲ་བྱེད་དགོས་ཀྱི་ཡོད་མེད། བྱས་ནས་ད་ཁོ་རང་གི་ཉམས་མྱོང་གི་ཐོག་ནས་ད་གསུངས་བྱས་དེ་ཡིན་པ་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་ཐོག་མར་བདེན་བཞིའི་ཆོས་འཁོར་དེ་ཚོ་གྲས་གསུངས་ཡོད་རེད། ད་འདི་ནི་ཕར་ཏོག་ཙམ་ཕར་ཟབ་ཏུ་ཕྱིན་བྱས་ཨེ་ནི་བྱ་རྒོད་ཕུང་རི་ལ་ཡ་ཨེ་ནི་ཤེར་ཕྱིན་གྱི་གཞུང་དེ་ཡི་དེ་གསུང་ཡ་དེ་ད་བཅོམ་ལྡན་འདས་ཀྱི་གསུང་གི་དཔེ་དེ་ཉིང་ཁུ་རུ་དུ་ཆགས་བསྡད་ཡོད་རེད། ང་རང་ཚོ་ནམ་རྒྱུན་ཕྱག་ཆེན་ལབ་བསྡད་ཡག་གི་ཤེས་རབ་སྙིང་པོའི་ནང་ལ་ཡ་ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། བྱས་ནས་འོ་ད་སྟོང་ཉིད་བཞི་སྐོར་གསུང་ཡ་དེ་ད་བྱ་རྒོད་ཕུང་རི་ལ་ཡ་ཤེར་ཕྱིན་གྱི་གཞུང་མང་པོ་གསུངས་པའི་ད་ནང་གི་སྙིང་བསྡུས་ཅིག་ཤེས་རབ་སྙིང་པོ་ཆགས་བསྡད་ཡོད་རེད། དེ་ང་རང་ཚོ་ཚང་མ་ལོག་གི་ད་ཤེས་རབ་སྙིང་པོ་འདོན་བསྡད་ཀྱི་ཡོད་རེད་པ། ང་རའི་ངོས་ནས་ཆ་བཞག་ནས་གང་ལྟར་སྟོང་ཉིད་བཞི་སྐོར་དེ་ཉིན་ལྟར་རེ་བསམ་བློ་གཏང་གི་ཡོད། བཟང་ད་སྟོང་པ་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཕ་གི་བསམ་བློ་བཏང་ནས་ཡོང་དུས་སེམས་ལ་དཔེ་ཆགས་སྡང་གི་བློ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གྱད་དེ་མ་ཡོང་ཡག་ལ་ཞེ་པོ་ཅིག་ཕན་གྱི་འདུག་དེ་དང་ཆབས་ཅིག་བྱང་ཆུབ་ཀྱི་སེམས། སྤྱོད་འཇུག་གི་ནང་ལ་ཡང་གསུངས་བཞག་པ་དང་དེ་ཡིན་ཏེ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས་ད་སྤྱོད་འཇུག་ནས་གསུང་ཡ་དེ་བསམ་བློ་གཏང་གི་ཡོད། བྱས་ཙང་ཀ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་གཏང་དུས་ཙང་ནས་སེམས་ལ་ཕན་ཐོགས་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ཡག་གི། ད་འོ་ད་གང་ལྟར་དངོས་ཡོད་གནས་ཚུལ་འདི་ང་རང་ཚོ་སེམས་མ་སྐྱིད་པ་བཟོ་མཁན་འདི་ཕྱི་ལོགས་ནས་དཀྲུག་མཁན་མ་རེད། ང་རང་ཚོ་བསམ་བློའི་ནང་ནས་ཆགས་སྡང་གི་ཉོན་མོངས་ཀྱི་ཨེ་ནི་སེམས་འཁྲུག་ཡོང་གི་འདུག་ག་དེ་ལ་ཡ་འདུག་གཉེན་པོ་བསྟེན་ནས་ཆགས་སྡང་གི་བློ་དེ་ཤུགས་ཆུང་རུ་ཕྱིན་ཐུབ་པ་ཡིན་ན་ད་དེ་རྩ་བ་ཤེས་རབ་ནང་ལ་གསལ་པོ་ཞིག་རེད། ཨེ་ནི་ཁོ་ཆགས་སྡང་གི་བློ་དེ་ཤུགས་ཆུང་རུ་ཕྱིན་པ་ཡིན་ན་སེམས་ལ་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡག་ཅིག་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་ད་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ཟེར་ཚུལ་དེ་ད་ཏོག་ཙམ་ཁག་པོ་རེད་དེ། ད་གང་ལྟར་སེམས་པ་བཟང་པོ་བྱེད་ཡག་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་སེམས་འདུལ་ཡག་གི་བསླབ་བྱ་གཙོ་བོ་དེ་སེམས་པ་བཟང་པོ་བྱེད་ཡག་ཅིག་གསུང་གི་འདུག་ག་ང་རང་ཚོ་བོད་གངས་ཅན་པ་ཆ་བཞག་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ཨེ་ནི་ཅིག་སྤྱན་རས་གཟིགས་ཟེར་དེ་ཨེ་ནི་གང་ལྟར་སྙིང་རྗེའི་ལྷ་མཆོག་བྱས། ང་རང་ཚོ་བོད་པ་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་ཚོ་རང་ཤུགས་ཀྱིས་ཅིག་གི་བྱམས་བརྩེ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཅིག་གི་ས་ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་ང་ཚོ་ཐུགས་རྗེ་བྱིན་རླབས་རེད་ཤག་འོ་འདུག་སེ་རེད། ད་བྱས་ན་དེ་རིང་དེ་ཨེ་ནི་སྨོན་ལམ་གྱི་སྐྱེས་རབས་གསུང་ཆོས་ད། ཨོ་ད་བྱས་ན་ངས་ལ་ཤེས་རབ་སྙིང་པོ། ཨོ་འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་བསྟོད་པ་དེ། བཅོམ་ལྡན་འདས་རྒྱལ་པོའི་སྐུ་ཤཱཀྱའི་སྐུ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་དེའི་ཚེ་བཅོམ་ལྡན་འདས་བཟང་པོ་སྣང་བ་ཞེས་བྱ་བའི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་རིན་པོ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་རིའི་མདོ་སྡེ་པོ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་བྱེད་དང་འདུ་ཤེས་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ། དྲི་མ་དང་བྲལ་བ་བྲལ་བ་མེད་པ་འགག་པ་མེད་པའོ། ཤཱ་རིའི་བུ་འདི་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་རྣམ་པར་ཤེས་པ་མེད། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་རྒ་ཤི་མེད་རྒ་ཤི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་འདི་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་མྱ་ངན་ལས་འདས་པའི་མཐར་ཞུགས་སོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། འདི་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིམ་པ་ཆེན་པོའི་སྔགས། ཐོག་མཐའ་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་རྫུན་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་ཨ་ར་ས་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པ། དེ་ནས་བཅོམ་ལྡན་འདས་དེ་སྐད་ཅེས་དེ་ལས་གཞན་དུ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱས་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་དུ་རིགས་ཀྱི་བུ། དེ་དེ་བཞིན་དུ་ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འཁོར་འདི་དག་ན་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡིན། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། མཁའ་ལ་སྤྱོད་པའི་གནས་མཆོག་དམ་པ་ནི། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཅན། སྒྲུབ་པ་པོ་ལྷ་མ་ཡིན་བུ་ཡིན། གནས་གསུམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ཨ་ཀ་ས་མ་ར་ཛ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་བགེགས་དང་བྲལ་བ་དང་། མཐུན་པ་སྒྲུབ་ཅིང་ཕུན་སུམ་ཚོགས་ཀྱི་བཀྲ་ཤིས་དེས་ཀྱང་གཏན་བདེ་ལེགས་ཤོག། ད་ཕུན་ཚོགས་དགེ་ལེགས་ནས་མར་བྱས་ནས་བརྒྱུད་འདེབས་འདི་མ་ཁྱེད་རང་ཚོ་གསུངས་བཞག་འགྲིག་གི་འདུག་ངས་གཅིག་ཤོ་ལོ་ཀ་རེ་རེ་མགོ་སྐོར་གྱི་མགོ་བྱས་ད་མ་གསུངས་ཤོག་ཨ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་བོད་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གཟུགས། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཤཱཀྱའི་གཙོ་བོ་དེ་ལ་གུས་པས་འདུད། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཀུན་ན། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་གུས་པས། ཤིན་ཏུ་འཕགས་པ་དཔག་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་མངོན་པར་འདྲེན་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཅེས་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་གུས་པས་འདུད། ཤིང་རྟ་ཆེན་པོ་གཉིས་ནི་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེར་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་སྟོན་པའི། དམ་པའི་ཚུལ་འཛིན་མར་མེ་མཛད་ལ། ཡོངས་ཀྱི་དགེ་བའི་བཤེས་གཉེན་ཡོངས་ཀྱི་མགོན། རྒྱལ་བའི་གདུང་འཚོབ་རྒྱལ་བ་རྒྱལ་བའི་སྲས། རང་གཞན་དོན་གཉིས་འབྱུང་གནས་རིན་པོ་ཆེ། བཤེས་གཉེན་སྟོན་པའི་ཞབས་ལ་གུས་ཕྱག་འཚལ། བློ་དམན་སྡུག་ལས་སྒྲོལ་བའི་དཔུང་ཚོགས། དག་པའི་བཤེས་གཉེན་མགོན་པོའི་སྤྱན་སྔ་བ། སྒྲུབ་པ་སྙིང་པོ་འཚོལ་བའི་བྱང་ཆུབ། རྒྱལ་སྲས་སྐུ་མཆེད་གསུམ་ལ་གུས་པས་འདུད། བྱང་ཆུབ་ཏོག་གིས་འགྲོ་ཀུན་བུབ་བཞིན་གཟིགས། ལྷག་པའི་ལྷ་ཡི་རྗེས་སུ་བྱེད་ཀྱི། སྙིགས་དུས་འགྲོ་བ་འདྲེན་པའི་བཤེས་གཉེན་མཆོག། ནམ་མཁའ་རྒྱལ་མཚན་ཞབས་ལ་གུས་པས་འདུད། གངས་ཅན་ཤིང་རྟའི་སྲོལ་འབྱེད་གངས་ཅན་ཤིང་རྟའི། མངོན་མཐོ་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། ཐུབ་དབང་བསྟན་པའི་བདག་པོ་མཁས་གྲུབ། རྒྱལ་བ་ཡབ་སྲས་གསུམ་ལ་གུས་པས་འདུད། བཀྲ་ཤིས་རབ་ལྡན་ཡིད་འོང་མཛེས་པའི་མགོན། དཔལ་ལྡན་ཆོས་སྒྲ་སྙན་པར་སྒྲོག་པའི། གསུང་རབ་མ་ལུས་མཁྱེན་པའི་གདུགས་དཀར་པོ། འཇམ་དབྱངས་ཆོས་ཀྱི་རྗེ་ལ་གུས་པས་འདུད། བྱམས་པ་ཆེན་པོས་འགྲོ་ཀུན་བུབ་བཞིན་གཟིགས། ཐུགས་རྗེ་ཆེན་པོས་འཇིགས་པ་ཀུན་ལས་སྐྱོབ། ཡོན་ཏན་ཆེན་པོས་བཤེས་གཉེན་མཆོག་གྱུར་པ། བྱམས་ཆེན་ཆོས་རྗེའི་ཞབས་ལ་གུས་པས་འདུད། འདི་ན་སྲིད་པའི་སྙིང་པོ་མི་ཟད་ནོར། ལམ་བཟང་སྒྲུབ་མཛད་སངས་རྒྱས་གོ་འཕང་། རྒྱལ་བའི་དགོངས་འདུས་ཆོས་ཀྱི་ཐབས་མཁས་ཀྱིས། དགེ་འདུན་གྲུབ་ཀྱི་ཞབས་ལ་གུས་པས་འདུད། བྱམས་པའི་སྙིང་པོ་ལུང་རྟོགས་ཆོས་དབང་སྒྱུར་དགེ་འདུན་རྒྱ་མཚོ་དབུས་གནས་ཤིང་། འདུལ་བ་བདག་སྐྱོང་དགེ་འདུན་དང་། བསོད་ནམས་རྒྱ་མཚོར་གུས་པས་འདུད། དགེ་ལེགས་ཡོན་ཏན་མ་ལུས་འབྱུང་བའི། པའི་གནས། དྲི་མེད་དཔག་བསམ་ལྡན་པའི་གང་ཟག་ཆོས་ཀྱི་དགེ་འདུན་འདུས་པའི་དཔལ་ཡོན་ཅན། དཔལ་ལྡན་བླ་མའི་ཞབས་ལ་གུས་པས་འདུད། ས་ལ་རིམ་གཉིས་མཐར་ཕྱིན་བདུད་འདུལ་བ། ཕྱི་མ་ཡོན་ཏན་རྒྱ་མཚོ་བས། རྣམ་འདྲེན་ཀུན་གྱི་གཙུག་རྒྱན་ཐམས་ཅད་མཁྱེན། ལྔ་པ་བློ་བཟང་རྒྱ་མཚོར་གུས་པས་འདུད། གཉིས་རིང་ལྷུན་གྲུབ་ཀུན་གྱི་ང་རྒྱལ། བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོར་བཞུགས། བློ་གྲོས་བཟང་པོས་འགྲོ་ལ་ཐམས་ཅད་སྐྱོང་། བད་ཀན་སྐལ་བཟང་རྒྱ་མཚོར་གུས་པས། བློ་གྲོས་ཟིལ་པ་དྲི་མེད་ཀི་ལ་ཤྲཱི། བསམ་གཏན་གླིང་དབང་ཆོས་བཟང་གངྒཱའི་རྒྱུན། འགྲེལ་བཤད་དྲི་བྲལ་དགེ་ལྡན་ཤིང་རྟ། དཔལ་ལྡན་ཡེ་ཤེས་དབང་པོར་གུས་པས་འདུད། སྙིགས་དུས་ཚ་ཟེར་བརྒྱ་ཕྲག་གིས་མནར་བའི། རྐང་གཉིས་མཆོག་ལ་བསིལ་བའི་བདེ་བ་མཆོག་སྦྱིན་མཛད་དགེ་ཚུལ་བཟང་པོའི་དཔལ། བློ་བཟང་འཇམ་དཔལ་རྒྱ་མཚོར་གུས་པས་འདུད། རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས། མཆོག་གི་སྤྲུལ་སྐུ་བློ་བཟང་མཁྱེན་བརྩེ་འདུད། དཔལ་ལྡན་བསྟན་པའི་ཉི་མར་གུས་པས་འདུད། བློ་བཟང་བསྟན་པའི་འབྱུང་གནས་དུས་ཀུན་འདུད། ལྔ་པ་ཆོས་མཆོག་ནོར་བུ་ཡོངས་དབང་། སྲིད་ཞིའི་མུན་འཇོམས་མ་ལུས་སེལ་མཛད་པའི། ལུང་རྟོགས་རྒྱ་མཚོའི་ཞབས་ལ་གུས་པས་འདུད། ངག་ལ་དབང་འབྱོར་བློ་བཟང་རྣམ་དཔྱོད། འཇམ་དཔལ་སྙིང་པོ་བསྟན་འཛིན་ཀུན་གྱི་གཙོ། རྒྱལ་སྲས་ཚུལ་ཁྲིམས་རྒྱ་མཚོ་མངའ་བདག་མཆོག། ནོར་འཛིན་བླ་མའི་ཞབས་ལ་གུས་པས། ངག་གི་དབང་ཕྱུག་སྐལ་བཟང་རྣམ་འདྲེན་གཙོ། ཡོངས་རྫོགས་བསྟན་པའི་གསལ་བྱེད་སྒྲོན་མེ་ཆེ། དགེ་ཕྲུག་བསྟན་འཛིན་རྒྱ་མཚོའི་གཙུག་རྒྱན། རྗེ་བཙུན་བླ་མའི་ཞབས་ལ་གུས་པས་འདུད། བློ་བཟང་རྒྱལ་ཀུན་འདུས་པའི་དཔལ་ལྡན་ཞིང་། དེ་མཚུངས་ཆོས་ཀྱི་སྒྲ་དབྱངས་སྒྲོག་པའི་གཙོ། ཤེས་བྱ་བསྟན་པའི་དབང་ཕྱུག་ཆེན་པོར་གུས་པས་འདུད། ལྔ་པ་བློ་བཟང་བསྟན་པའི་གང་ཟག་ཉི་མའི་རྒྱལ་མཚན་འཛིན་པ་མི་འཕྲོག་ཞིང་། ཞི་ལྷག་ཟབ་མོའི་བརྡ་དོན་རེ་སྐོང་བ། འཕྲིན་ལས་རྒྱ་མཚོའི་ཞབས་ལ་གུས་པས། ངག་དབང་བློ་ལྡན་སྐལ་བཟང་ཐུབ་པ་འདུད། རྒྱ་ཆེ་དབྱངས་ཀྱི་ཚོགས་ཤིག་སྤེལ་བས་འདུད། ཅི་རིགས་ས་གསུམ་དབང་ཕྱུག་ཆོས་ཀུན་འདུད། རྣམ་པར་རྒྱལ་བའི་སྡེ་ལ་གུས་པས་འདུད། བློ་ལྡན་སྐལ་བཟང་པད་ཚལ་བཞད་པའི་ཞིང་། ཐུབ་བསྟན་གསལ་མཛད་ཆོས་ཀྱི་ཉི་མ། དགེ་ལེགས་འོད་སྟོང་རྣམ་པར་རྒྱལ་བའི་མགོན། མཚུངས་མེད་རྗེ་བཙུན་བླ་མར་གུས་པས་འདུད། ངག་གི་དབང་ཕྱུག་བློ་བཟང་རྒྱལ་བས་འདུད། ཚིག་གི་རྒྱལ་བ་རྒྱ་མཚོའི་རིགས། སྲིད་གསུམ་དབང་གྱུར་ཕན་བདེའི་པད་ཚལ་དུ། མཚུངས་པ་མེད་པའི་སྡེ་ལ་གཙོ་བོར་འདུད། རྣམ་དཔྱོད་ཞི་བའི་ལུང་རྟོགས་ལྡན། འཛིན་པའི་འཕྲིན་ལས་འོད་སྣང་འབར་བ་ཡིས། འཇིགས་མེད་ཀུན་གྱི་ལམ་བཟང་འདུལ་མཛད་མཆོག། ནུབ་ཀྱི་སྔོན་དུས་རབ་འབྱམས་གསུང་རབ་ཀུན་ལ་ཟླ་འོད་མེད། སྐལ་བཟང་ཟླ་བ་འདོད་པའི་སྒྲུབ་ངག་ཆོས། བརྩེ་བས་འཁྱུད་པའི་ཐབས་མཁས་མཛད། གསལ་མཛད་བཤེས་གཉེན་རྣམས་ལ་གུས་པས་འདུད། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་ནས། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པའི། དྲིན་ཅན་བླ་མ་རྣམས་ལ་གུས་པས་འདུད།